དེ་འདྲའི་གི་ཆེད་དུ་བྱང་ཆུབ་ཐོབ་པར་འདོད་པ་ལ་ཡང་སེམས་ཅན་ཐམས་ཅད་ལ་དམིགས་པའི་གི་རྩ་བ་སྙིང་རྗེ་ཆེན་པོ་དེ་ཆོས་ཀྱི་ཡང་ཡང་བྱས་ནས་བཅུག་དགོས་རེད། ད་བལྟ་དགོས་རེད་ཟེར་གོ་རོ། བྱས་ན་དེ་མ་བརྟགས་པ་ཡིན་ན་ཚོགས་གཉིས་ཡངས་པ་མ་བསགས་པ་འདིས། ངེས་པར་ཉན་རང་གང་རུང་གི་མྱ་ངན་ལས་འདས་པའི་མངོན་དུ་བྱས་ལ། བྱས་ན་ཉན་ཐོས་ཀྱི་ས་ལ་མར་ལྷུང་འགྲོ་གི་རེད་ཟེར། དེ་འདྲ་ཡིན་སོང་ཙང་སྙིང་རྗེ་ཡི་ཆོས་ཡང་ཡང་བཅུག་ནས་དེ་ལྟར་མི་འགྱུར་རོ། བྱས་ན་སྙིང་རྗེ་གི་ཆོས་ཀྱི་ཡང་ཡང་བརྟགས་པ་ཡིན་ན་ཨ་ནི་འབྲས་བུ་ཡག་པོ་སྨིན་ཡོང་གི་རེད། འོ་དེ་གསུང་གི་ཡོད་རེད་བ། ད་བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་དེ། ད་ཐ་མ་གལ་ཆེ་བ་སྨན་པ་དང་འདྲ་ཚུལ་ནི། རྒྱལ་བའི་གོ་འཕང་ཐོབ་ཏུ་ཟིན་ཀྱང་། སྙིང་རྗེ་ཆེན་པོ་དང་བྲལ་ན། སྙིང་རྗེ་གི་དམིགས་པ་དང་བྲལ་ན། འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་རྣམས་ཀྱི་ཉེ་བར་ལོངས་སྤྱོད་པའི་རྒྱུར་མི་འགྱུར་ཞིང་། ཉན་རང་དང་བྱང་སེམས་འཕགས་པའི་གི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པའི་བར་མ་ཆད་དུ་འཕེལ་བ་ཡང་མི་འགྱུར་ལ། འབྲས་བུ་ཡི་ས་ཡི་སྙིང་རྗེ་ཆེན་པོ་རྒྱུད་ལྡན་དུ་གྱུར་ན་དེ་ལས་ལྡོག་སྟེ་འབྱུང་བའོ་ཟེར་ན་ད། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཚར་བ་ཡིན་ན་ཡང་སྙིང་རྗེ་ཆེན་པོ་གི་འབྲས་བུ་སྨིན་པ་སྙིང་རྗེ་ཆེན་པོ་དང་བྲལ་བ་ཡིན་ན། སྙིང་རྗེ་ཆེན་པོ་གི་གཞན་དབང་དུ་མ་གྱུར་པ་ཡིན་ན་སེམས་ཅན་གྱི་དོན་འགྲུབ་ཀྱི་མ་རེད་གསུང་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་འབྲས་བུ་སྨིན་ཚར་ནས་ཡང་ཁོ་སེམས་ཅན་ལ་ཡང་དོན་འགྲུབ་ཡ་ལ་བྱས་ན་སྙིང་རྗེ་ཆེན་པོ་གི་ངེས་པར་དུ་ཁོ་འབྲས་བུ་སྨིན་པ་དང་འདྲ་བ་བྱས་ན་སྙིང་རྗེ་ཆེན་པོ་ངེས་པར་དུ་དགོས་རེད། བྱས་ན་གཞན་དབང་དུ་གྱུར་དགོས་རེད། བྱས་ན་དེ་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་འགྲུབ་པ་ཡོང་གི་ཡོད་རེད་གསུང་གི་རེད། བྱས་ན་དེ་འདྲ་ཡིན་སོང་ཙང་འབྲས་བུ་སྨིན་པ་དང་འདྲ་བ། དེ་ལྟར་ནི་ད་མ་སྡོམ་ཀྱང་ཡིན་དགོས་དང་ད་སྙིང་པོ་མདོར་བསྡུས་པ་ཡིན་ན་རྩ་བ་ཤོ་ལོ་ཀ་གཅིག་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། གང་གིས་ཤཱ་རིའི་བྱེ་བ་བཞི་ཡི་དོན་བཀྲལ་བས་ན། ད་ཤོ་ལོ་ཀ་གཅིག་པོ་དེ་གང་ཞིག་ཙིཏྟ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ནས་ཞེས་པ་ནས། ཨ་ནི་དེ་ཕྱིར་བདག་གིས་ཐོག་མ་ཉིད་ཀྱིས་བསྟོད་པར་བགྱི་ཞེས་པའི་རྩ་བ་ཤོ་ལོ་ཀ་གཅིག་པོ་དེ་གི་མ་སྙིང་བསྡུས་བརྒྱབ་པ་ཡིན། ད་ཤུགས་ཐུང་བྱས་པ་ཡིན་ན། དོན་བཞི་གི་ཐོག་ནས་བཀྲལ་བ་རེད། ད་དོན་བཞི་ག་རེ་ཟེར་ན། ཐེག་པ་ཆེན་པོ་ཤེས་པར་འདོད་ན། ཐོག་མར་ཡིད་སྙིང་རྗེ་ཆེན་པོ་གི་གཞན་དབང་དུ་གྱུར་པ་ཞིག་དགོས་རེད། དང་པོ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་རེད། ད་ཐེག་ཆེན་གྱི་རིགས་སད་དགོས་ཀྱི་ཡོད་རེད། བྱས་ན་ཐེག་ཆེན་གྱི་རིགས་སད་དགོས་ཡིན་སོང་ཙང་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཅིག་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་དོན་ཚན་གཉིས་པ་དེ་ལ་ཡང་དེ་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཞིག་སྙིང་ཐག་པ་ནས་སྐྱེ་བ་དང་། བྱས་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་སྙིང་རྗེ་གི་རྩ་བ་བྱས་པའི་གི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད། འོ་ད་འདུག་སེ། ད་འདིའི་བར་དུ་ལ་ཡང་ཐོག་མར་གལ་ཆེ་བ་སླེབས་ཀྱི་འདུག་བ། ད་བར་དུ་གལ་ཆེ་བ་ག་རེ་སླེབས་ཀྱི་འདུག་སེམས་བསྐྱེད་པ་ནི་ད་སེམས་བསྐྱེད་ཚར་ནས་གདོན་མི་ཟ་བར་བྱང་སེམས་ཀྱི་སྤྱོད་པ་སྤྱི་ལ་ཡང་བསླབ་དགོས་རེད། ད་ད་གིན་ང་ཚོ་དབུ་མ་རིན་ཆེན་ཕྲེང་བ་ཚིག་གིས་གསུངས་པ་ནང་བཞིན་བྱས་ནས། སྙིང་རྗེ་སྔོན་བཏང་སྤྱོད་ཀུན་དང་། ཡེ་ཤེས་དྲི་མ་མེད་བྱེད་པ། སེམས་ཉིད་སོ་གཉིས་དེ་དག་སྨིན་གསུངས་པ་ནང་བཞིན་བྱས་ནས། བྱས་ན་སྙིང་རྗེ་ཆེན་པོ་གིས་ཟིན་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ། ད་སྤྱོད་པ་སྤྱི་དང་ཁྱད་པར་དུ་ཡང་གཉིས་སུ་མེད་པའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་བསླབ་དགོས་ཀྱི་ཡོད་རེད་ཟེར་བ། བྱས་ན་དེ་བསླབ་པར་ཡོང་བ་ལ་ཡང་། དེ་མེད་པ་ཡིན་ན་བྱང་ཆུབ་འགྲུབ་ཐུབ་ཀྱི་མ་རེད། དེ་བསླབ་ཡ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བྱས་ན་བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་བྱས་ནས་ཆུ་གིས་ཡང་ཡང་བཏབ་དགོས་པ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་གིས་ཟིན་པའི་གི་ཐོག་ནས་དགོས་ཀྱི་ཡོད་རེད། དེ་བར་དུ་གལ་ཆེ་བ་བསྟན་གྱི་འདུག་བ། སེམས་བསྐྱེད་པ་ནི་གདོན་མི་ཟ་བར་བྱང་སེམས་ཀྱི་སྤྱོད་པ་སྤྱི་དང་། ཁྱད་པར་དུ་ཟབ་མོའི་ལྟ་བ་ཕུ་ཐག་ཆོད་པ་དགོས་པར་འདུག་སྙམ་ནས། དེ་ལ་ཡང་སློབ་པ་ཞིག་དགོས་པར་བསྟན་པ་ལ་ངེས་པ་བརྟན་པོ་རྙེད་དགོས་སོ་གསུང་གི་འདུག་བ། འོ་འདུག་སེ། ད་འདི་གི་དོན་ཚན་བཞི་འདྲ་ཅིག་མར་ཡོང་གི་འདུག་བ། འོ་འདུག་སེ། ད་འདི་ཁ་ཐོག་ལ་ཡང་དོགས་གཅོད་ཞུ་ཡ་ལ་ཡང་ད་ལྟ་ང་ཚོ་ད་མཐའ་དཔྱོད་ནང་ལ་འདུག་སེ་གནང་འདུག་བ། ཐོག་མར་གལ་ཆེ་བའི་སྙིང་རྗེ་དང་། བར་དུ་གལ་ཆེ་བའི་སྙིང་རྗེ། ད་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ་དང་སྙིང་རྗེ་དང་། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བའི་སྙིང་རྗེ་ཟེར་ནས་མི་འདུག་ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བའི་སྙིང་རྗེ་གསུམ་པོ་དེ་འགལ་བ་རེད་དམ་མ་རེད་གསུངས་ཡོང་དུས་ག་ལ་ཡང་འགལ་བ་མ་ཡིན་གསུངས་འདུག་བ། སྤྱིར་བཏང་སྤྱིར་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བའི་སྙིང་རྗེ་ཡང་རེད། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བའི་སྙིང་རྗེ་ཡང་རེད། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བའི་སྙིང་རྗེ་ཡང་ཡིན་གསུངས་ཡོང་གི་འདུག་བ། ཅེས་དེ་འདྲ་ཡིན་པ་སོང་ཙང་ད་དེ་ལ་ཡང་ཕར་ཚུར་ཁྱད་པར་དྲིས་པ་ཡིན་ན། ཐོག་མར་གལ། ཡང་ན་བར་ན་དེ་གསུམ་དོན་གཅིག་རེད་པས་ཟེར་ན་དོན་གཅིག་ཡང་མ་ཡིན་གསུང་གི་འདུག་བ། ཐོག་མར་གལ་ཆེ་བའི་སྙིང་རྗེ་ཡིན་ན་བར་དུ་གལ་ཆེ་སྙིང་རྗེ་ཡིན་པ་ཆགས་ཀྱི་མ་རེད། ག་རེ་ཆགས་ཟེར་ན། ལམ་མ་ཞུགས་ཀྱི་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ་ལྟ་བུའི་སྙིང་རྗེ་ཡིན་ཀྱང་། ཨ་ནི་བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་སྙིང་རྗེ་ཆེན་པོ་མ་ཡིན་ཏེ། ཁོ་ལམ་ཞུགས་ཀྱི་གནས་སྐབས་ལ་མེད་པའི་ཕྱིར། དེ་ལ་ཡོང་གི་འདུག་བ། འོ་དེ་བཞིན་འགལ་བ་ཡང་མ་ཡིན་པ་བྱས། ཁྱབ་པ་དོན་གཅིག་ཡང་མ་ཡིན་པ་བྱས། འོ་ན་སྙིང་རྗེ། དཔེར་ན་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བའི་ས་བོན་དང་འདྲ་བ་སྙིང་རྗེ་དང་། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བའི་སྙིང་རྗེ་དང་། ཐ་མ་གལ་ཆེ་འབྲས་བུ་སྨིན་པ་དང་འདྲ་བའི་སྙིང་རྗེ་གསུམ་ཀ་ཡིན་པ་བྱས། ད་ག་རེ་ཟེར་དགོས་རེད། འགལ་བ་ཡང་མ་ཡིན་པ་བྱས། ཨ་ནི་སྤྱིར་སྙིང་རྗེ་ཆེན་པོ་དེ་གསུམ་ཀ་བྱས། ཡང་ཐོག་མར་གལ་ཆེ་བའི་སྙིང་རྗེ་ཡིན་ན་བར་དུ་གལ་ཆེ་སྙིང་རྗེ་ཡིན་པས་ཁྱབ་པ་མེད་པ་བྱས། འོ་དེ་འདྲའི་གི་ཐོག་ནས་ཁྱབ་པ་ཤེས་དགོས་འདུག་བ། ད་འོ་ན། ཐོག་མར་གལ་ཆེ་བ་ས་བོན་དང་འདྲ་བའི་ཨ་ནི་ག་རེ་སྙིང་རྗེ་གི་དོན་ག་རེ་རེད། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་སྙིང་རྗེ་དང་། ད་ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བའི་སྙིང་རྗེ་གསུམ་གྱི་ཁྱད་པར་ག་རེ་བཞག་ རེ་རེ་གི་དོན་ཞུ་བ་ད་ལྟ་སུ་མཐོང་རྒྱུ་འདུག་བ། འགལ་བ་ཡང་མ་ཡིན་པ་དེ་ཕན་ཚུན་དོན་གཅིག་ཡང་མ་ཡིན་པ་བྱས། འོ་དེ་འདྲ་གི་ཕན་ཚུན་ཁྱབ་པ་ཤེས་དགོས་ཀྱི་འདུག་བ། འོ་ད་འདུག་སེ་གཅིག་བྱས། ད་དེ་ནས་ཡང་རྟགས་གསལ་གཉིས་པ་ག་རེ་དོགས་གཅོད་ག་རེ་བཏང་བསྡད་ཀྱི་རེད་ཟེར་ན། ད་འདི་ནི་མཐའ་དཔྱོད་ཀྱི་ནང་ལོགས་ལ་ཡང་མར་ཀློག་བྱས་ན་ཡག་མི་འགྲོ། ཤོག་གྲངས་229་ནང་ད་འདི་དོགས་གཅོད་མང་པོ་ཞིག་གནང་བསྡད་ཀྱི་རེད། ཡང་ཁོ་ན་རེ། ཐེག་ཆེན་གྱི་རིགས་ཅན་དངོས་པོ་གནོད་འདོད་ཅི་ཡིན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྔོན་དུ་སྙིང་རྗེ་ཆེན་པོ་དང་སེམས་བསྐྱེད་འགྲོ་དགོས་པ་མི་འཐད་པར་ཐལ། བྱས་ཙང་དངོས་པོ་གནོད་པ་ཡིན་ནའི་འདྲ། དངོས་པོ་ལྟོས་པ་ཡིན་ནའི་འདྲ། ཅི་ཡིན་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྔོན་དུ་སྙིང་རྗེ་ཆེན་པོ་དང་སེམས་བསྐྱེད་པ་འགྲོ་དགོས་པ་མི་འཐད་པར་ཐལ། དེ་ཅི་ཡིན་ཞེས་སྐྱེས་བུ་ཆེན་པོའི་གི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་སོགས་བསྐྱེད་པ་ལ་སྔོན་དུ་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་རིམ་གྱིས་བསྡུས་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་དགོས་པ་གང་ཞིག་ཐར་པ་དོན་གཉེར་གྱི་བློ་བཅོས་མའི་རྒྱུད་ལྡན་གྱི་གང་ཟག་ཡིན་ན། ཐར་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས། དེ་ཡིན་ན་སྟོང་ཉིད་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པའི་ཕྱིར། དང་པོ་དེར་ཐལ། ད་རྟགས་དང་པོ་ག་རེ་ཟེར་ན་དངོས་པོ་གནོད་འདོད་ཅི་ཡིན་ཀྱང་སྐྱེས་བུ་ཆེན་པོའི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་བསྐྱེད་པ་སྔོན་དུ་འགྲོ། སྔོན་དུ་སྐྱེས་བུ་ཆེན་པོ་གི་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་རིམ་གྱིས་བསྡུས་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་བསྐྱེད་པ་འགྲོ་དགོས་ཀྱི་ཡོད་པར་ཐལ། རྟགས་དང་པོ་དེ་རེད་བ། འགྲོ་དགོས་པར་ཐལ། ལམ་རིམ་གསུམ་གྱི་གོ་རིམ་ངེས་པས་ཞེས་གསུངས་ཀྱི་འདུག་གཉིས་པ་དེ་དང་གཉིས་པ་ག་རེ་ཟེར་ན། ཐར་པ་དོན་གཉེར་གྱི་བློ་བཅོས་མའི་རྒྱུད་ལྡན་གྱི་གང་ཟག་ཡིན་ན་ཐར་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པར་ཐལ། རྟགས་གཉིས་པ་དེ་རེད་བ། དེ་དགོས་པར་ཐལ། ཐར་པ་ཚད་མས་མ་གྲུབ་པར། ཐར་པ་དོན་གཉེར་གྱི་བློ་བཅོས་མའི་སྐྱེ་དོན་མེད་པས། རྟགས་གཉིས་པ། ད་རྟགས་གསུམ་པ་དེར་ཐལ་ཟེར་དུས་གསུམ་པ་དེ། དེ་ཡིན་ན་ཟེར་དུས་ད་དངོས་པོ་གནོད་འདོད་ཅི་ཡིན་ན། སྟོང་ཉིད་ཚད་མས་གྲུབ་པའི་འོ་རེད། དེ་ཡིན་ན་ཟེར་དུས་ཐར་པ་ཚད་མས་གྲུབ་པའི་གང་ཟག་ཡིན་ན་ཟེར་ཡ་དེ་རེད་འདུག་བ། ཐར་པ་ཚད་མས་གྲུབ་པའི་གང་ཟག་ཡིན་ན་སྟོང་ཉིད་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པར་ཐལ། ཐར་པ་དོན་དམ་བདེན་པ་ཡིན་པའི་ཕྱིར་ཏེ། འགོག་བདེན་དོན་དམ་བདེན་པ་ཡིན་པའི་ཕྱིར་ཞེ་ན། ད་འདི་ལ་ཐལ་འགྱུར་གཉིས་པ་ལ་མ་ཁྱབ་སྟེ་གསུངས་ཡོད་ཀྱི་འདུག་བ། ད་ཐལ་འགྱུར་གཉིས་པ་དེ་ག་རེ་བཞག་ཟེར་ན། ད་འདི་སྒང་ལ་དོགས་གཅོད་མང་པོ་གནང་ཡོང་གི་རེད། ད་ཐལ་འགྱུར་གཉིས་པ་དེ་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་ད། མ་བསམ་བཏང་ཡིན་རྟགས་སྒྲུབ་ཀྱི་རིགས་པ་དང་པོ་དེ་སྒང་ལ་བཞག་དགོས་བྱེད་ཀྱི་འདུག་བ། དང་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། དང་པོ་དེར་ཐལ། ལམ་རིམ་གསུམ་གྱི་གོ་རིམ་ངེས་པས་ཁྱབ་པ་མ་བྱུང་ཟེར་གྱི་འདུག་བ། ད་ཁྱབ་པ་བླངས་པ་ཡིན་ན་ལམ་རིམ་གསུམ་གྱི་གོ་རིམ་ངེས་པ་ཡིན་ན། ཨ་ནི། དེ་ཅི་ཡིན་ཀྱང་ཟེར་དུས་སྒང་ལ་ཡ་ཐེག་ཆེན་གྱི་རིགས་ཅན་དངོས་པོ་གནོད་འདོད་ཅི་ཡིན་ཀྱང་། སྐྱེས་བུ་ཆེན་པོའི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་སོགས་བསྐྱེད་པ་ལ་སྔོན་དུ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱིས་བསྡུས་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་དགོས་པ། དགོས་པས་མ་ཁྱབ་གསུང་དགོས་རེད་དོ། ལམ་རིམ་གསུམ་གྱི་གོ་རིམ་ངེས་པ་ཡིན་ན། ཐེག་ཆེན་གྱི་རིགས་ཅན་གདུལ་བྱ་དངོས་པོ་གནོད་འདོད་ཅི་ཡིན་ཀྱང་སྐྱེས་བུ་གསུམ་གྱི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་སོགས་བསྐྱེད་པ་ལ། སྔོན་དུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱིས་བསྡུས་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་དགོས་པས་མ་ཁྱབ། རྒྱུ་མཚན་ག་རེ་ཟེར་ན་ཐལ་འགྱུར་གཉིས་པ་ལ་མ་ཁྱབ་སྟེ། མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན་མ་ཁྱབ་སྟེ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཐོབ་པའི་གང་ཟག་ཡིན་ན། ཐར་པ་དོན་གཉེར་གྱི་བློ་བཅོས་མིན་ཐོབ་པས་མ་ཁྱབ་པའི་ཕྱིར། འོ་ན་དེ་རེད་འདུག་བ། འོ་འདུག་སེ། ག་རེ་བྱ་ཟེར་ན་བྱས་ན་མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཐོབ་པའི་གང་ཟག་ཡིན་ན་ཐར་པ་དོན་གཉེར་གྱི་བློ་བཅོས་མིན་ཐོབ་པས་མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན་མ་ཁྱབ་པའི་ཕྱིར་ཏེ། དེ་ཡིན་ན། ཐར་པ་དོན་གཉེར་གྱི་བློ་བཅོས་མིན་ཐོབ་པའི་གང་ཟག་ཡིན་ན། ཕྲ་བའི་མི་རྟག་16་རྟོགས་པའི་ལམ་རིམ་ཐོབ་པས་མ་ཁྱབ་པའི་ཕྱིར་ཏེ་གསུང་གི་འདུག་འོ་འདུག་སེ། མ་ཁྱབ་པའི་ཕྱིར་ཏེ། རགས་པའི་མི་རྟག་16་རྟོགས་པའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་མཚན་ཉིད་པ་ཡོད་པས། ད་ང་ཚོ་བྱང་ཆེན་ཚོགས་ལམ་པ་དེ་ལ་ཡང་ཉི་ཁྲི་རྡུལ་སྙེད་ཡོད་རེད་བ། ཁྱེད་ལ་ཉི་ཁྲི་རྡུལ་སྙེད་ཡོད་པ་ཡིན་སོང་ཙང་བྱང་ཆེན་ཚོགས་ལམ་པ་ངོ་བོར་གྱུར་པའི་ཉི་ཁྲི་རྡུལ་སྙེད་ཀྱི་རྒྱུད་ལ་ཡང་། ཨ་ནི། ག་རེ་ཟེར་དགོས་རེད། རགས་པའི་མི་རྟག་16་རྟོགས་པའི་གི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་མཚན་ཉིད་པ་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་རྒྱུ་མཚན་ག་རེ་གསུང་དགོས་ཟེར་ན་ཐར་པ་དོན་གཉེར་གྱི་བློ་བཅོས་མིན་མ་ཡིན་པ་ཐོབ་ཡོད་མ་རེད། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་མ་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཐོབ་པ་ལ་ཡང་སྟོང་ཉིད་རྟོགས་དགོས་ཀྱི་རེད། ད་དོན་དག་རྡོག་རྡོག་དེ་གསུངས་ཡོང་གི་རེད་བ། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ་སྟོང་ཉིད་རྟོགས་དགོས་རེད། བྱས་ཙང་རྒྱུ་མཚན་ག་རེ་ཟེར་ན་ཕྲ་བའི་མི་རྟག་16་རྟོགས་དགོས་པའི་གསུངས་ཡོང་གི་འདུག་ཕྲ་བའི་མི་རྟག་16་རྟོགས་པའི་གི་ལམ་རིམ་རྒྱུད་ལ་སྐྱེ་དགོས་རེད། སྐྱེས་བུ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཟེར་ཡ་དེ། ཕྲ་བའི་མི་རྟག་16་རྟོགས་པའི་གི་ཐོག་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་ཟེར་དེ་གསུངས་ཡོང་གི་འདུག་བ། ད་དེ་ལ་དོགས་གཅོད་གནང་བ་ཅིག་ན་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་ན་སྟོང་ཉིད་རྟོགས་དགོས་པ་དང་། ཕྲ་བའི་མི་རྟག་16་རྟོགས་དགོས་པ་དང་། དགོས་ཀྱི་ཡོད་ན་ཅིག་ད་གིན་བྱང་ཆེན་ཚོགས་ལམ་པ་ངོ་བོར་གྱུར་པའི་གི་ཉི་ཁྲི་རྡུལ་སྙེད་ཆོས་ཅན། ཡང་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་མི་སྐྱེ་བ་དང་། ཅིག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་མེད་པ་དང་། རྟགས་སུ་གཏོང་དགོས་རེད། ངེས་འབྱུང་གི་བསམ་པ་མེད་པ་དང་། འོ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་མེད་པ་དང་། འོ་དེ་འདྲ་གཏོང་དགོས་རེད། དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མེད་ཟེར་ན་འགྲིག་གི་མ་རེད། བྱས་ཙང་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ་སྙིང་རྗེ་ཆེན་པོ་དེ་བྱས་ཙང་དང་པོ་རང་སྟེང་དུ་འཁོར་བའི་སྣང་ཚུལ་རེད་བསམ། ད་མ་གཞི་འོག་ལ་ཡོང་གི་རེད། རང་སྟེང་དུ་འཁོར་བའི་སྣང་ཚུལ་གྱི་བསམ་དེ་ བྲལ་འདོད་ཀྱི་བློ་བསམ་པ་མེད་པ་ལ་གཞན་སྟེང་དུ་ཕར་ཨ་ནི་སེམས་ཅན་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་འདི་ཡོང་གི་མ་རེད་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཐར་པ་དོན་གཉེར་གྱི་བསམ་པ་ཟེར་ན་མི་འདུག་ག་རེ་ཟེར། ངེས་འབྱུང་གི་བསམ་པ་རྒྱུད་ལ་མ་སྐྱེས་པ་ལ་ཡང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་སྐྱེ་ཡ་མེད་པའི་ཕྱིར། འོ་དེ་རྟགས་སུ་གཏོང་གི་ཡོད་རེད། ད་འདི་ལ་བྱས་ཙང་མཁས་པ་ཚོ་གི་འཛིན་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་གསུང་ཡ་དང་། ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ། ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ་དང་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་གཉིས་ལ་ཁྱད་པར་ཡོད་རེད། ད་ལྟ་ང་ཚོ་འདི་སྐབས་སུ་གསུངས་བསྡད་ཡ་དེ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ། བྱས་ནས་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ། ཨ་ནི་ད་ནི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ། ད་གིན་དབང་པོ་རྣོན་པོ་གི་བློ་སྦྱང་ཚུལ་གྱི་རིམ་པའི་དབང་དུ་བྱས་ནས་དད་པ་ཚད་མས་གྲུབ་པའི་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ་རྒྱུད་ལ་སྐྱེ་བ་ལ་ད་གིན་རགས་པའི་མི་རྟག་16་བྱེད་པོ་འབྲིང་དང་ཐུན་མོང་བའི་ལམ་རིམ་མཚན་ཉིད་པ་རྒྱུད་ལ་སྐྱེ་ཡོང་དུས་ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ་རྒྱུད་ལ་སྐྱེ་བ་རེད། དེ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་དེ་ལབ་ཀྱི་ཡོད་རེད། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་ལ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་དགོས་མ་རེད། འོ་ན་ག་རེ་སྐྱེ་དགོས་རེད་ཟེར་ན་ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ། འོ་དེ་དགོས་རེད། ད་ཁྱད་པར་དེ་འདྲའི་ཞིག་ནས་ཡོང་གི་འདུག་ཨ། ད་འདི་སྐབས་སུ་ཐལ་འགྱུར་གཉིས་པ་ལ་མ་ཁྱབ་པ་དང་བསམ་བཏང་པ་ཡིན་ན་དེ་འདྲ་ཅིག་ལབ་དགོས་ངེས་འདྲ་ཅིག་ཡོང་གི་འདུག་ཨ། བྱས་ན་དེའི་གོང་ལ་འདི་ན་ང་ཚོ་17་ནང་ལ་བྱས་པ་ཡིན་ན་འདིའི་གོང་ལ་ཤོག་གྲངས་15་གི་ནང་ལོགས་ལ་ཡང་དེ་ཡོང་གི་འདུག་ཨ། བྱས་ཙང་། ཁ་ཅིག་འདི་ལ་དཔགས་ནས་ཐེག་ཆེན་གྱི་རིགས་ཅན་དབང་རྣོན་རྣམས་ཀྱིས་དང་པོ་སྙིང་རྗེ་ཆེན་པོ་བསྐྱེད་ནས་དེའི་འོག་ཏུ་སྟོང་ཉིད་རྟོགས་པར་བྱ་བ་ཡིན་ནོ། ཞེས་ཟེར་བ་མི་འཐད་དེ། གདུལ་བྱ་དེ་གིས་དབང་པོ་རྣོན་པོ་དེ་གིས་སྙིང་རྗེ་ཆེན་པོ་བསྐྱེད་པའི་སྔོན་དུ་སྟོང་ཉིད་རྟོགས་པའི་ལྟ་བ་ངེས་པར་སྐྱེས་པའི་ཕྱིར་ཏེ། དེས་དབང་པོ་རྣོན་པོ་དེ་གསུང་གི་རེད། དབང་པོ་རྣོན་པོ་དེ་གིས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། བློ་བཅོས་མ་མ་ཡིན་པ་བསྐྱེད་པའི་སྔོན་དུ་ལྟ་བ་དེ་བསྐྱེད་པ། རྒྱུད་བླ། ད་རྒྱུད་བླ་ཊཱིཀ་ཆེན་དུ་གསུངས་པ་བཞིན་རྒྱུད་བླ་དྭ་ཊིཀ་གསུང་གི་ཡོད་རེད་བ། ཁྱོད་ནི་རྒྱུད་བླ་མའི་དྭ་ཊིཀ་ནང་ལ་གསུངས་ཡོད་རེད་གསུངས། བྱས་ན་འདི་སྐབས་ཐོག་ལ་བྱས་པ་ཡིན་ན། བྱས་ན་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པའི་གི་སྔ་རོལ་དུ་ལྟ་བ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་དགོས་པ་དེ་རྒྱུད་བླ་དྭ་ཊིཀ་ནང་གསུངས་འདུག་གསུང་གི་འདུག་རྒྱུད་བླ་དྭ་ཊིཀ་ནས་བྱས་པ་ཡིན་ན་དོན་དེ་ལ་དཔགས་ནས་དབང་པོ་རྣོན་པོ་ལ་འདུག་བ། ཐར་པ་དོན་གཉེར་གྱི་བློ་སྐྱེ་བ་ལ། ཨ་ནི་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཤེས་པར་བྱའོ་གསུངས་འདུག་འོ་འདུག་བྱས་ཏེ། གཟིགས་སྟངས་ཡང་དེ་འདྲ་ཅིག་ཡོང་གི་འདུག་འཕགས་པ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས། ཐར་པ་དོན་གཉེར་གྱི་བཅོས་མ་མ་ཡིན་པའི་བློ་རྒྱུད་ལ་སྐྱེ་བ་ལ་དགོས་པ་མ་རེད། ཁྱད་པར་དེ་ཅིག་ཡོང་གི་འདུག་ཡང་དྲིས་ལན་ཁག་གི་ནང་ལ་གསུང་སྟངས་བྱས་ཡོང་དུས་ག་ལ་ཡ། འདི་ཁྱབ་པ་མ་བྱུང་གསུང་ཡ་དེ་ག་རེ་ཟེར་དགོས་རེད། དབང་པོ་རྣོན་པོའི་དབང་དུ་བྱས་པ་རེད། བྱས་ན་དབང་པོ་རྣོན་པོ་ལ་ཡ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ་སྟོང་ཉིད་རྟོགས་དགོས་རེད། སྤྱིར་བཏང་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ་སྟོང་ཉིད་རྟོགས་དགོས་མ་རེད། ད་ལྟ་ང་ཚོས་མཐའ་དཔྱོད་ནང་ལ་མ་ཁྱབ་གསུང་ཡ་གི་ཁྱབ་པ་སློང་སྟངས་དེ། སྔོན་མ་འཇུག་པའི་ཕྱིར་གདུལ་བྱ་གི་དབང་པོ་རྣོན་པོའི་དབང་དུ་བྱས་ནས་གསུངས་པ་རེད། འོ་དེ་འདྲའི། ག་རེ་ཟེར། དབང་པོ་རྣོན་པོ་ལས་ཐར་འདོད་ཀྱི། ཐར་འདོད་ཀྱི་རིགས་ཅན་དབང་པོ་རྣོན་པོ་ཡིན་ན་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ལ་ཐར་པ་ཚད་མས་གྲུབ་པ་སྔོན་དུ་འགྲོ་དགོས་རེད། འོ་དེ་འདྲའི་གི་ཁྱབ་པ་ཞིག་ནས་གསུང་ཡ་ད་གཟིགས་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ།